ལྕགས་ཀ་ལས་མི་ཁྲིན་ཀ་ལས་མི། ད་ནི་ནི་ཐུ་ཐུ་ཁོ་གི་རེ་ཆི། ཁོ་གི་ཅི་རེ་ཁོ་ད་མ་ནི། ཚོང་ནི་བཙལ་ན་ཁོང་དག་རེད། དེ་རེ་བཙལ་ན་ཁོང་དག་རེད། ཨོ། ཁོ་གི། ཉེ་ན་ཉང་ཆུ་དེ་འདྲ་ཅི་ཏོ་ང་དེ་རེད། ཨོ་ད་ལེ་ཅེ་ཆི། དེ་རེ་ཉེ་ད་ཏོ་ང་ཤེས་གི་འགན་ཁུར་ཅི། ཉེ་ད་ཏོ་ང་ཤེས་གི་འགན་ཁུར་ཅི་ཡ། ཨེ་ཡ། ཉེ་ད་ཏོ་ང་ཤེས་གི་འགན་ཁུར་ཅི་ཡ། ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་འདི་ད་དངོས་གནས་བློ་ཕམ་པའི་སྐད་ཆ་རུ་རེད། ག་ཚོད་ན་ང་ཚོ་བོད་ནང་ལ་ད་ལྟ་རྒྱ་མི་གིས་ད་བཙན་པོ་དབང་ཡོད། ད་རྒྱ་མི་གིས་ད་བཙན་དབང་འོག་ལ་མི་འདྲ། ང་ཚོ་བོད་མི་མང་པོ་ཞིག་མྱངས་བསྡད་ཡོད་རེད། སྔོན་མ་ནས་མྱངས་བསྡད་ཡོད་རེད། ད་ད་ལྟ་ཉེ་ཆར་རང་ཁམས་སྡེ་དགེ་ཕྱོགས་ལ། ད་རྒྱུག་ཆུ་ཅིག་འཁྲིས་ལ་མི་འདུག་ཨ་ནི་གྲོང་སྡེ་འགྲོ་ཡོད་ས་རོ། གྲོང་སྡེ་དེ་ཆ་ཚང་ཁོང་ཚོ་གིས་ད་རྩ་མེད་བཏང་ཡག་གི་ཁོང་ཚོ་འཆར་གཞི་འགྲོ་ཡོད་ས་རེད། ཨ་ནི་དེ་མ་ཟད་ཨ་ནི་ཁོང་ཚོ་བརྙན་ནང་གཟིགས་ཡོད་ཀྱི་རེད་ཡ། ཨ་ནི་ག་ཚོད་ཡུལ་མི་དང་ད་ག་ནས་སེར་སྐྱ་མི་མང་ཆ་ཚང་ཁ་ལོར་དང་། ཁོང་ཚོ་ལ་ཞུ་བ་རྒྱག་བྱེད་མི་འདོད། སྐུ་མཁྱེན་ང་ཚོ་མ་ཕེབས་རོགས་བྱེད། སྐུ་མཁྱེན་ཕྱག་འཚལ་བྱེད་མི་འདོད་སྙིང་རྗེ། ཨ་ནི་རྒྱ་མི་དེ་ཚོ་མི་འདུག་རོ། རྒྱ་མི་གི་ད་ཉེན་རྟོག་པ་དེ་ཚོ་རྦད་ཁོ་ར་ན་ཁེ་རེ། ད་སོ་སོ་ས་ཆ་ལ་ཡོད་ཀྱི་ཡོད་ཀྱི་འདི་བྱས་ཏེ་དངོས་གནས་ཁོ་རང་ཚབས་ཆེན་པོ་མ་རེད། ཁོང་ཚོ་རྒྱ་མི་དེ་ཚོ་ཧམ་པ་ཆེན་པོ་མ་རེད། ཨ་ནི་ང་ཚོ་ང་རང་ཚོ་ད་བོད་ནང་ལོགས་ཡོད་ཀྱི་བོད་མི་དེ་ཚོ་ལ་འདི་ཡོད་མ་རེད། ད་རང་དབང་ཡོད་མ་རེད་ལབ། ད་འདི་ཁྱོད་ཚོ་དམིགས་སུ་བཀར་བྱས་ཡག་པོ་དཔེ་མཐོང་ཡོད་རེད། ཁྱོད་ཚོ་གསལ་པོ་མཐོང་ཡོད་རེད་དྲན་གྱི་འདུག་འོན་ཏེ་ལགས་ད་ང་ཚོ་བཙན་བྱོལ་ནང་ཡོད་ཅིང་ང་ཚོ་ལ་ག་ལེ་རེད། ང་ཚོ་ཐོབ་ཐང་དང་རང་དབང་དང་ག་རེ་ན་ཡག་ག་འདུག་རྒྱ་གར་ནང་ལོགས་ལ་ཡག་ག་འདུག་རྒྱ་གར་གཅིག་པུ་མིན་པ་ཨ་རི་ཕྱི་རྒྱལ་ཁག་ག་བ་ག་ས་ཡིན་ནའི་ད་དཔེ་ཡག་པོ་ར། ཨ་ནི་ཐོབ་ཐང་དང་རང་དབང་དུ་དཔེ་ཡག་པོ་ར་ཡ། བོད་ནང་ལོགས་རྩིས་བཤེར་ལེན་ད། ཨ་ནི་ད་བོད་ནང་ལ་བོད་མི་དེ་ཚོ་འདུག་མྱངས་བསྡད་དུས་མི་འདོད། ཨ་ནི་བརྙན་ཐུང་དེ་འདུག་ད་རྦད་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཡོད་རེད། ད་ང་ཚོ་ཚང་མས་མཐོང་ཡོད་དྲན་གྱི་འདུག་ར། ཨ་ནི་ངེད་ཀྱིས་ད་ཁ་ལོར་ད་ང་རང་བོད་མི་ཞིག་ཡིན་པའི་ཆ་ནས་མི་འདོད། དེ་བརྙན་ཐུང་མ་བཟོས་ན་དངོས་གནས་ཁོ་རང་ཏག་ཏག of course བསྡད་ཀྱི་མ་རེད། ཏག་ཏག་བསྡད་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ངས་བརྙན་ཐུང་དེ་བཟོས་པ་ཡིན། བརྙན་དེ་ལེན་པ་ཡིན་རོ། ཨ་ནི་ག་ལེ་རེད། རྡ་རམ་ས་ལ་གི་མི་མང་འདི་ཚོ་གི་ག་ལེ་རེད། ང་ཚོ་བོད་མི་རིགས་ཀྱི་རྡ་རམ་ས་ལ་མི་མང་ཡོད་རོ། རྡ་རམ་ས་ལ་མི་མང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལེ། ཨ་ནི་ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་བྱེད་མི་འདོད། སྐད་འབོད་རྒྱག་ལ་སོགས་པ་འདི་ཚོ་དཔེ་ཡག་པོ་རེད་དྲན་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་ཕྱོགས་མཐའ་གང་ག་བ་ག་ས་ནས་མི་འདོད། ད་བཙན་བྱོལ་བོད་མི་ཡོངས་ཀྱིས་ད་རྡོག་རྩ་གཅིག་སྒྲིལ་འདུག་བྱེད་བྱེད་མི་འདོད། ད་གནས་ཚུལ་འདིའི་སྒང་ལ་མི་འདོད། ཨ་ནི་ཞི་བའི་གོམ་བགྲོད་བྱེད་ཐུབ་ན་ཡག་པོ་དྲན་གྱི་འདུག་ད་ག་ནང་བཞིན་ད་ཡོད་ར། འཛམ་གླིང་ལ་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་དྲན་གྱི་འདུག་མི་མང་ཆེ་ཧ་གོ་གི་མ་རེད། ང་ཚོ་བོད་ནང་ལ་ག་རེ་བྱུང་གི་ཡོད། ག་རེ་བྱུང་གི་མེད་ཡ། ག་རེ་སྐུ་ཅི་ཧ་གོ་གི་མ་རེད། ཚང་མ་ཡིས་ག་རེ་དྲན་གོ་ལབ་ན། ད་བོད་ནང་ལོ་ད་དེང་སང་ཨིན་ཇི་གི་དེ་བརྙན་ཐུང་བཟོ་མཁན་མང་པོ་སླེབས་ཀྱི་འདུག་ཁོང་ཚོ་གིས་བོད་དཔེ་སྐྱིད་པོ་རེད་ཤག་བོད་མི་འདི་ཚོ་དཔེ་སྐྱིད་པོ་ཆེན་བསྡད་ཤག་རང་དབང་རེད་ཤག་ལབ་ནས་རྫུན་མ་སྟོན་གོ་རེད། ཁོང་ཚོ་གིས་རྒྱ་མི་གི་ཆབ་སྲིད་འཁྲབ་བྱེད་མི་འདོད། ཁོང་ཚོ་ལ་དངུལ་སྤྲད་བྱེད་མི་འདོད། ད་བརྙན་ཐུང་བཟོ་མཁན་སྐད་གྲགས་ཆེ་བ་འདི་ཚོ་སྐད་བཏང་བྱེད་འདུག་མི་འདོད། ཡུ་རོབ་དང་ག་བ་ཡིན་ན་དང་ཨ་རི་དང་ག་བ་ཡིན་ན་འདུག་སྐད་བཏང་བྱེད་མི་འདོད། བོད་ནང་ལོགས་ལ་འཁྱམ་འཁྱམ་བཏང་། ཨ་ནི་ཁོ་རང་ཚོ་གིས་ད་ཡག་རང་ལ་བྱོས་བྱོས་ར། ཁོང་ཚོ་ཆབ་སྲིད་འཁྲབ་བྱེད་མི་འདོད། ཨ་ནི་འཛམ་གླིང་ལ་གོ་རྟོགས་ཁ་ལོར་ད་གོ་ནོར་བ་བཀྲ་མེད་བྱོས་འོང་དེ། ཁོ་ཚོ་གི་འདི་བྱེད་པར་ད་ད་ལྟ་དུས་ཚོད་འདི་ང་ཚོ་གི་ཚང་མ་གི་ད་སྐད་ཆ་བཤད་སྟངས་ཁྱད་པར་ཡོད་མཁན་མང་པོ་ཡོད་རེད། ད་ང་ཚོ་བརྙན་ནང་ལ་མི་འདོད། བརྙན་ནང་མ་རེད། ད་ཡུ་ཊུབ་ནང་ལ་དྲ་རྒྱ་ནང་ལ་ད་སྐད་ཆ་བཤད་སྟངས་ཁྱད་པར་ཡོད་རེད། ད་ཁོ་ཚོ་ཡར་ཐོན་བྱས་ད་ད་ལྟ་དུས་ཚོད་འདི་དཔེ་གོ་སྐབས་བཟང་པོ་རེད་དྲན་གྱི་འདུག་འཛམ་གླིང་ལ་གོ་རྟོགས་སྤེལ་ཡས་མི་འདོད། ཡུ་ཊུབ་ནང་ལ་དྲ་རྒྱ་ནང་ཁྱོད་རང་ཚོ་བཀྲམ་ཐུབ་ན་དཔེ་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་ཡ་དམིགས་བསལ་གྱི་ད་ལྟ་ཡུ་ཊུབ་འདི་ད་པི་ལེཊ་ཕོམ་འདི་ཆེ་ཤོས་རུ་མཐོང་འདུག་ངེད་ཀྱི་ཡ་སྡིངས་ཆ་ཆེ་ཤོས་རུ་མཐོང་འདུག་འདི་ནང་ལངས་བྱེད་མི་འདོད། ཨ་ནི་ང་ཚོ་བོད་མི་རིགས་ཀྱི་ད་ཡོད་རེད། ད་སློབ་སྦྱོང་ཡོད་མཁན་གཅིག་ལས་གཅིག་ཡག་ག་ཡོད་རེད། ཁོང་ཚོ་གིས་སྐད་ཆ་མཁས་དབང་ངང་ནས་བཤད་བྱེད་མི་འདོད། སྐད་ཆ་མཁས་དབང་ལབ་ན་སྐད་ཆ་དངོས་གནས་དྲང་བདེན་དེ་བཤད། ཨ་ནི་ད་ད་ལྟ་དུས་ཚོད་དེ་དངོས་གནས་ཡག་པོ་ཡོད་རེད་དྲན་གྱི་འདུག་ང་རང་འགྲོ་ཡིན་ན་ད་འདུག་ལངས་པ་ཡིན་རོ། ཨ་འདྲ་འགྲོ་རེད། ད་འདི་གནས་ཁ་ལོར་ད་གནས་ཚུལ་དེ་དཔེ་ཛ་དྲག་པོ་བྱས། ཨ་ནི་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ཚང་མ་དང་བརྙན་ཐུང་བཟོ་མཁན་ཆ་ཚང་གིས་འགན་ཅིག་ཁྱེད་ཀྱིས་སྐུ་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ངས་ཡོད། ང་ཚོ་བོད་མི་རིགས་ཀྱི་ཆེད་དུ་བཟོས་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་རྒྱ་མི་འདི་ཚོ་ཧམ་པ་ཆེ་དུ་ཆེ་དུ་མ་དུ་མི་འདོད། ཨ་ནི་ཁ་ས་ང་ཚོ་བོད་མི་ལ་བརྙས་བཅོས་འདུག་བཤད་བཞིན་པ་རེད། ད་སྔོན་མ་ནས་བཤད་བཞིན་མང་ཅིག་གིས་ད་བཀྲམ་ཐུབ་ཀྱི་མ་རེད། ད་སྟབས་ལེགས་པ་ཅིག་ལ་ད་ད་ལྟ་བརྙན་འདི་ང་ཚོ་ལ་ཐོབ་རེད་རོ། ཐོབ་དུས་མི་འདུག་གང་མང་མང་བཀྲམ་མེད། གང་མང་མང་སྤེལ་ལས་ཀྱི་འབད་བརྩོན་བྱེད་རོགས་བྱེད་ལས་ཚང་མ་ལ། ཨ་ནི་ཁ་ལོར་ད་འཛམ་གླིང་གཞན་པ་གི་མི་འདི་ཚོ། འཛམ་གླིང་གཞན་པ་མིན་ད་ཡུལ་མི་གཞན་པ་འདི་ཚོ་ཧ་གོ་ར། འཛམ་གླིང་ཆེན་པོ་ཡོད་འདི་མི་འདུག་མི་མང་ཆེ་བོད་པ་ལབ་ན་བོད་ནང་ལོ་ག་རེ་ཆགས་ཀྱི་ཡོད་མེད་དེ་ཧ་གོ་གི་མ་རེད་ཡ། བོད་ལབ་ན་ས་ཆ་སྐྱིད་པོ་ཞིང་ཁམས། མི་མང་འདི་ཚོ་སྐྱིད་པོ་བྱས་བསྡད་ཡོད་རེད་དྲན་གོ་རེད་ཡ། ཨ་ནི་ཁོང་ཚོ་ལ་ད་གོ་རྟོགས་སྤེལ་ཆེད་དུ་ད་ལྟ་བརྙན་ཐུང་དེ་མང་བཀྲམ། ད་ག་ནང་བཞིན་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ང་ཚོ་ལས་འགན་ཅིག་རེད་དྲན་གྱི་འདུག་བོད་མི་ཡིན་པའི་ཆ་ནས་མི་འདུག་ང་ཚོ་བཙན་བྱོལ་བ་ང་འགྲོ་ཡིན་ན་ད་སྔོན་མ་ནས་དྲན་གྱི་ཡོད། ཚོར་གྱི་ཡོད་ར། སྙིང་རྗེ་བོད་ནང་ལ་ཡོད་མཁན་བོད་མི་འདི་ཚོ་དངོས་གནས་ཁ་ལོར་ད། བཙན་པོའི་དབང་ཡོད་སྒང་ལ་བར་ལ་བསྡད་ཡོད་ར་ད། བར་ལ་བསྡད་ཡོད་དུས་ཨ་ནི་ཁ་ལོ་ཁོང་ཚོ་ལ་ཐོབ་ཐང་དང་ག་རེ་དགོས་ཀྱི་མི་འདུག་སྙིང་རྗེ། སྒྱེ་མོ་ཤོད་ན་སྒྱེ་མོ་རྫུན་མ་ཤོད་ཡས་ད་ག་རེ་ཡིན་ནའི་རྩ་ཡོད་ར་ད། རྒྱ་མི་གི་ཆོ་རྒྱ་མི་གི་སྡུག་ཅག་ག་ཚོད་བྱེད་ན་མི་འདུག་རྒྱ་མི་ཡག་པོ་རེད། རྒྱ་མི་ཡག་པོ་རེད་ལབ་ནས་བསྡད་ཡོད་ར་དྲན་གྱི་འདུག་སྙིང་རྗེ། སྒུར་ནས་ཡ་རྒྱ་མི་བར་ལ། ཨ་ནི་འོ་འདི་གི་ད་འདི་དྲན་གྱི་ཡོད་ཙམ་མིན་པ་ད་ད་ནི་མིག་གིས་མཐོང་སོང་ར། མིག་གིས་རིག་བྱུང་། ཨ་ནི་དངོས་གནས་ཁོ་རང་ང་རང་སེམས་པ་ཡོད་སྐྱོ་ཧ་ལས་པའི་སེམས་པ་ཤིན་ཏུ་སྐྱོ་སོང་ར། ཨ་ནི་ངས་ཁ་ལོར་ད་ང་རང་གི་འདུག་བརྙན་འདི་ལེན་པ་ཡིན་ར། ཨ་ནི་ད་ག་ནང་བཞིན་ད་ངས་ད་ལྟ་ཡང་སེམས་སུ་མང་པོ་ལབ་ཡིན་ར། ཚང་མ་གི་ད་འཛམ་བུ་གླིང་ནང་ལོ་ཁ་ལོར་ད་ཚང་མ་ལ་ད་ཁ་ལོར་ད་གང་མང་མང་ཁྱབ་བསྒྲགས་བྱེད་ཀྱི་ཐབས་ཤེས་བཏང་རོགས་གནང་ལབ། ད་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་མི་འདོད། ཨ་ནི་ད་ལྟ་རྡ་རམ་ས་ལ་ལ་ལས་འགུལ་དཔེ་ཡག་པོ་སྤེལ་སོང་ར། དཔེར་ན་ཚང་མ་གིས་ཞི་བའི་གོམ་བགྲོད་འགྲོ་ཡ་ལ་འགྲོ་ཡ་ད་དེ་ཚོ་དངོས་གནས་ཡག་པོ་རེད་དྲན་གྱི་འདུག་ར། ཨ་ནི་རྒྱ་གར་དང་སུ་ཡིན་ན་ཧ་གོ་ར། ཨོ་ཀྱེ་བོད་ནང་ལ་ཨེ་འདྲ་ཆགས་བསྡད་ཤག་ཨེ་འདྲ་ཆགས་བསྡད། ད་དེང་སང་འགྲོ་ཡིན་ན་ད་དུང་ག་ལེ་རེད། དོ་སྣང་ཆེ་ཡོད་རེད། ད་མི་ཚང་མ་དོ་སྣང་སླེབས་ཡོད་རེད། ད་བོད་ལབ་ན་དེང་སང་སྔོན་མ་རྩིས་གཞི་ལྟ་ད་རྦད་ཁ་ལོ་ཡར་རྒྱས་འགྲོ་ཡོད་རེད། ད་རྒྱ་གར་དེ་ཚོ་བོད་ལབ་ན་ཧ་གོ་རེད། ད་རྒྱ་མི་གི་བཙན་དབང་འདི་བ་ལ་ཡོད་ཨ་ཡ། སྔོན་མ་འགྲོ་ཡིན་ན་ཁོང་ཚོ་དོ་སྣང་ཞེ་དྲག་ཡོད་མ་རེད། ད་15་སྔོན་འགྲོ་ཡིན་ན་མི་འདོད། རྒྱ་གར་དེ་ཚོ་བོད་ལབ་ན་ཞེ་དྲག་དོ་སྣང་ཡོད་མ་རེད། ཧ་གོ་ངེས་སྐད་ཆ་དྲིས་རེད་ནས་ཧ་འདི་ཡོད་མ་གོ་དོན་མེད། ཧ་གོ་དོན་མེད་རྒྱུ་ཅིག་ཡོད། འོན་ཏེ་རེད། ད་དེང་སང་དུས་ཚོད་འདི་དངོས་གནས་ཁོ་ར་ད་ལྕགས་དང་མ་སོང་ན་ཚ་བོ་ཚོ་ར། ད་ང་ཚོ་ཞུས་མ་ཞུས་ད་ང་ཚོ་ལག་པ་རེད། ད་བཟོ་ལྟ་དེ་ག་འདྲ་བཟོས་མ་བཟོས་ལས་བཟོ། འོན་ཏེ་གི་ད་གོ་སྐབས་དེ་འཕྲོ་བརླག་མ་བཏང་རོགས་བྱེད། ཆ་ཚང་ཡར་ལངས་བྱེད། སྐད་རྒྱག་རོགས་བྱེད་ལབ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ།